གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་11པའི་ཚེས་པ་13དང་། ཕྱི་ལོ་2020ལོའི་ཕྱི་ཟླ་དང་པོའི་ཚེས་པ་8རེས་གཟའ་ལྷག་པ་རེད། དེ་རིང་གི་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་རྒྱལ་ཡོངས་སྲིད་འཛིན་ཆེན་མོ་ཌོ་ནལ་ཁྲམ་མཆོག་ནས་ཕོ་བྲང་དཀར་པོའི་ནང་དུས་ཡུན་སྐར་མ་11ཅན་གྱི་ཡོངས་ཁྱབ་གསུང་བཤད་ཅིག་གནང་ཡོད་པ་ལྟར། འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་སྐད་ཐོག་ཕབ་སྒྱུར་ལྟར་སྙན་སྒྲོན་ཞུ་བཞིན་པ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས། སྲིད་འཛིན་མཆོག་ནས་དང་ཐོག་གསུང་བཤད་མདུན་ཅོག་གམ་དུ་སླེབས་པ་དང་ལམ་སེང་བརྗོད་དོན། ཇི་སྲིད་ང་རང་ཨ་རིའི་སྲིད་འཛིན་བྱས་ནས་བསྡད་པའི་རིང་ཨེ་རན་ལ་དུས་ནམ་ཡང་རྡུལ་ཕྲན་གོ་མཚོན་བཟོ་རྒྱུའི་གོ་སྐབས་ཐོབ་ཀྱི་མ་རེད། ཅེས་གསུངས་པ་དང་། དེ་ནས་མུ་མཐུད་དེ། སྔ་དྲོ་བདེ་ལེགས། ངས་དེ་རིང་དགའ་འོས་པའི་གཏམ་བཟང་བརྗོད་རྒྱུ་ལ། ཨ་རི་བ་ཚོ་བློ་བདེ་པོ་དང་དགའ་སྤོབས་ལྡན་པའི་སྒོ་ནས་བཞུགས་རོགས་གནང་། མདང་དགོང་ཨེ་རན་སྲིད་གཞུང་གིས་སྤེལ་བའི་མེ་ཤུགས་འཕུར་མདེལ་དྲག་རྒོལ་དེའི་ཁྲོད། ང་ཚོའི་དམག་མི་གཅིག་ཡང་ཚེ་སྲོག་ཤོར་མི་འདུག་པ་མ་ཟད། ང་ཚོའི་དམག་མི་ཡོད་ཚད་བདེ་ཐང་རེད། ང་ཚོའི་དམག་སྒར་ཡོད་སར་གཏོར་རྒོལ་ཅུང་ཙམ་ཕོག་པ་རེད། ང་ཚོའི་ཕུལ་དུ་བྱུང་བའི་དམག་མི་རྣམས་ནི། གནས་སྟངས་ཀུན་ལ་གྲ་སྒྲིག་ཨང་གསར་དང་། ད་ལྟ་ཨེ་རན་ལྷོད་ལ་འབབ་བཞིན་འདུག་དེ་ནི་ཕྱོགས་ཀུན་ལ་གཏམ་བཟང་དང་འཛམ་གླིང་ཁྱོན་ཡོངས་ལ་ཧ་ཅང་གི་གཏམ་བཟང་ཞིག་ཡིན། ད་ཐེངས་ཀྱི་དྲག་རྒོལ་དེའི་ཁྲོད་ཨ་རི་དང་ཨེ་རག་གི་དམག་མི་གཅིག་ལ་ཡང་ཤི་རྨས་ཙམ་ཡང་བྱུང་མེད། དེ་ནི་ཨ་རིའི་དམག་དོན་སྔོན་འགོག་དང་སྔོན་ཚུད་ཉེན་གཡོལ་གྲ་སྒྲིག་ཕྱོགས་ཡོངས་ནས་སྤུས་དག་ཡོད་པའི་དབང་གིས་རེད། ཉེན་གཡོལ་སྔོན་འགོག་བདེ་སྲུང་མ་ལག་གི་ལས་དོན་ཧ་ཅང་ཡག་པོ་བསྒྲུབས་འདུག་པ་དང་། ངས་ཨ་རིའི་དམག་ཆས་གྱོན་པའི་དམག་མི་ཕོ་མོ་ཡོངས་ལ་གུས་འདུད་ཞུ་གི་ཡོད། ཕྱི་ལོ་1979ལོ་ནས་འགོ་བཙུགས་ཏེ་ཨེ་རན་གྱིས་རང་སྣང་གང་ཤར་གྱི་དྲག་སྤྱོད་ལས་འགུལ་སྤེལ་བ་དང་། དཀྱིལ་ཤར་ཡུལ་གྲུ་ཁག་དང་ས་གནས་གང་སར་བརྟན་ལྷིང་གཏོར་བཤིག་གི་བྱེད་ལས་དེ་དག་ལ། ངས་ཨ་རི་རྒྱལ་ཁབ་ཀྱིས་ད་བར་བཟོད་སྒོམ་བྱས་པ་རེད། ད་ལྟའི་ཆར་བཟོད་སྒོམ་གྱི་དུས་ཚོད་དེ་དག་ཡོལ་ཟིན་པ་ཡིན། ཨེ་རན་གྱིས་ད་བར་དྲག་སྤྱོད་པར་སྦྱིན་བདག་བྱས་པ་དང་། གཞུང་དངུལ་གྱི་རྡུལ་ཕྲན་མཚོན་ཆ་སྒྲུབ་ཐབས་བྱས་ཏེ་དཔལ་ཡོན་ལྡན་པའི་སྤྱི་ཚོགས་ཁག་ལ་གཏོར་རྒོལ་བྱ་རྒྱུའི་འཇིགས་སྐུལ་བྱེད་བཞིན་ཡོད་པ་རེད། ང་ཚོས་ནམ་ཡང་ཁོང་ཚོའི་མངོན་འདོད་དེ་ཉིད་སྒྲུབ་བཅུག་གི་མ་རེད། བདུན་ཕྲག་སྔོན་མར་ང་ཚོས་ཐག་གཅོད་ཡང་དག་པའི་འོག་ནས་ཨ་རིའི་ཚེ་སྲོག་ལ་ཉེན་ཁ་བཟོ་མཁན་གྱི་ཡ་ང་ཤ་ཚ་སྤུ་ཙམ་ཡང་མེད་པའི་དྲག་སྤྱོད་པ་ཞིག་མེད་པ་བཟོས་པ་རེད། དམག་སྤྱི་སོ་ལི་མ་ནི་འཛམ་གླིང་ནང་གི་དྲག་སྤྱོད་པ་གཏེ་པོ་ཞིག་རེད། ཁོས་ཨེ་རན་གྱི་ཕྱི་ཕྱོགས་གསང་དམག་གི་འགོ་དཔོན་བྱས་ཏེ་འཛམ་གླིང་ནང་དྲག་པོའི་དོན་རྐྱེན་དུ་མ་ཞིག་བསླངས་པའི་འགན་བླངས་ཡོད། ཁོས་ཧ་ཛི་བོ་ལའི་དྲག་སྤྱོད་པར་སྦྱོང་བརྡར་སྤྲོད་རྒྱུ་དང་། མི་སེར་དཀྱུས་མའི་ཐོག་དྲག་སྤྱོད་སྤེལ་བ། ད་དུང་ཉེ་ཁུལ་གྱི་ས་གནས་ཀུན་ལ་ནང་འཁྲུག་བསླངས་ནས་བཞག་ཡོད། ཁོས་ད་བར་ལམ་ཟུར་དུ་འབར་རྫས་བཞག་པ་སོགས་ཀྱི་ཐབས་ལམ་སྤྱད་དེ་ཨ་རིའི་དམག་མི་སྟོང་ཕྲག་བརྒལ་བ་བསད་པ་རེད། ཉེ་དུས་ཁོ་པའི་སྣེ་ཁྲིད་འོག་ཨ་རིའི་དམག་སྒར་ཐོག་ལ་འཇབ་རྒོལ་བྱས་ཏེ་ཨ་རིའི་དམག་མི་གཅིག་ལ་རྨས་སྐྱོན་ཚབས་ཆེན་བཏང་འདུག་པ་དང་དམག་མི་གཅིག་བསད་པ་རེད། དེ་མཚུངས། ཤེས་གསལ་ལྟར་ཨེ་རག་གི་རྒྱལ་ས་སྦག་དཱ་ལ་ཡོད་པའི་ཨ་རིའི་གཞུང་ཚབ་ལ་གཏོར་རྒོལ་རྙོག་ཟིང་བསླངས་ཡོད། ཡང་ཉེ་ཆར་ཁོས་ཨ་རི་ཕྱོགས་ལ་གཏོར་རྒོལ་གསར་པ་ཞིག་གཏོང་འཆར་ཡོད་པ་དེ་ཉིད་ང་ཚོས་བཀག་སྡོམ་བྱས་པ་རེད། དོན་དངོས་ཐོག་སོ་ལི་མ་ནི་ཨེ་རན་དང་ཨ་རི་གཉིས་ཀྱི་ཟུངས་ཁྲག་འཇིབ་བཞིན་ཡོད། དངོས་གནས་བྱས་ན་ཁོ་སྔོན་མ་ནས་བསད་ཟིན་པ་དགོས་ངེས་རེད། ད་ལན་ང་ཚོས་སོ་ལི་མ་ནི་བསད་པ་དེས་དྲག་སྤྱོད་པར་བརྡ་ལན་གསལ་པོ་ཞིག་སྤྲད་ཡོད། གལ་སྲིད་ཁྱེད་རང་ཚོའི་སྲོག་ལ་གཅེས་ན། ང་ཚོའི་མི་སེར་ལ་ཉེན་ཁ་བཟོ་རྒྱུ་མཚམས་འཇོག་བྱས་ན་ཡག་གི་རེད་ཟེར་བ་དེ་ཡིན། ད་དུང་། དེ་རིང་ནས་བསྐྱར་དུ་ཨེ་རན་གྱི་ཐོག་ཏུ་རྒྱལ་སྤྱིའི་དངུལ་ཆད་ཉེས་པ་དྲག་པོ་གཏོང་རྒྱུ་གཏན་འཁེལ་བྱས་པ་ཡིན། ཉེས་ཆད་དེ་ཉིད་ཨེ་རན་གྱི་སྤྱོད་པ་ལ་འགྱུར་ལྡོག་མ་ཕྱིན་བར་གནས་རྒྱུ་བྱས་ཟིན་པ་ཡིན། ཉེ་ཆར་ཨེ་རན་གྱིས་རྒྱལ་སྤྱིའི་མཚོ་ཐོག་ཏུ་ཁྲིམས་འགལ་མཚོ་སྐྱོད་བྱས་པ་དང་། སོ་ཏི་ཨ་རི་བྷི་ཡའི་ཐོག་ཏུ་ཡང་གང་བྱུང་དུ་དྲག་རྒོལ་བྱས་པ། ཨ་རིའི་མི་མེད་གནམ་གྲུ་གཉིས་གཏོར་བ། ད་དུང་། ཕྱི་ལོ་2013ལོར་ཨེ་རན་ལ་རྡུལ་ཕྲན་གྲོས་མཐུན་ཆེད་ཨ་སྒོར་ཐེར་འབུམ་150ཁེ་དབང་སྤྲོད་པ་དང་། སྔོན་མར་ཨ་སྒོར་ཐེར་འབུམ་1.8སྤྲད་པ་རེད། དོན་དངོས་ཐོག་ཁོང་ཚོའི་གྲོས་མཐུན་དེར་མིང་རྟགས་བཀོད་པའི་ཉིན་དེར་ཨ་རི་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ཚབ་ཏུ་ཨ་རི་བ་ཤི་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་ཡོད། དེའི་རྗེས་ཁོང་ཚོའི་གྲོས་མཐུན་ལས་བྱུང་བའི་དངུལ་ལོར་དེ་དག་བེད་སྤྱད་ནས་དྲག་སྤྱོད་ལས་འགུལ་སྤེལ་འགོ་བཙུགས་པ་རེད། དེ་ལྟར་ཁོང་ཚོས་ཡ་མེན་དང་། སི་རི་ཡ། ལི་པ་ནོན། ཨབ་གྷ་ནི་སི་ཐན། ཨེ་རག་བཅས་སུ་སྡུག་བསྔལ་གྱི་དམྱལ་བ་ཞིག་བསྐྲུན་པ་རེད། མདང་དགོང་ཨ་རིའི་ཐོག་ཏུ་འཕངས་པའི་མེ་ཤུགས་འཕུར་མདའ་དེ་རྣམས་ཀྱང་སྐབས་དེའི་ཨ་རིའི་གཞུང་འཛིན་སྔོན་མས་སྤྲད་པའི་དངུལ་ལོར་བེད་སྤྱད་དེ་མཁོ་སྒྲུབ་བྱས་པ་ཞིག་རེད། ད་དུང་ཁོང་ཚོས་ཉེ་ཆར་རང་ཉིད་ཀྱི་སྲིད་གཞུང་མཁྲེགས་འཛིན་ཆེད་དུ་ངོ་རྒོལ་བ་མི་གྲངས་7500བསད་པའི་གནས་ཚུལ་བྱུང་ཡོད། དེ་རིང་ནས་བཟུང་ཨེ་རན་གྱིས་རྡུལ་ཕྲན་གོ་མཚོན་བཟོ་སྒྲུབ་བྱ་རྒྱུའི་ཕུགས་བསམ་དོར་དགོས་པ་དང་། དྲག་སྤྱོད་པར་སྦྱིན་བདག་བྱ་རྒྱུ་མཚམས་འཇོག་བྱ་དགོས། ཅེས་གསུང་བཤད་མཇུག་བསྒྲིལ་ཡོད་པ་རེད།